ཡེ་ཤེས་མཐོང་ནས་ལས་ཀྱི་ཚོགས་ལ་སྦྱང་བ་དང་བཅས་ལ། སུ་ཞིག་རྒྱལ་བའི་བཀའ་ལ་ཉན་པའམ། གུ་རུ་བུདྡྷ་བོ་དྷི་ས་ཏྭ་པདྨ་བདག་གིས་ནི། ན་ག་ར་བཛྲ་ས་མ་ཡ། ཛཿ་དུ་ཞབས་པད་མི་བརྟན་སྟེང་དུ་བླ་མ་སངས་རྒྱས་སྟོང་བྱོན་ཀུན་མཁའ་འགྲོ་ལོ་ཡེ་སོགས། ཇི་བཞིན་བསྟན་པ་སོགས་ས་མ་ཡ། པདྨ་ཀ་མ་ལ་ཡ་ཛཿ་དང་འགྲོ་བ་བློ་ཡི་ནད་ལས་སྐྱོབ། བློ་ཡི་སྡོམ་པ་སེམས་ཅན་ཐམས་ཅད་སངས་རྒྱས་སྟོང་། ས་ལ་མ་ལོངས་ཀྱང་སྲིད་གསུམ་དབང་དུ་བསྡུ་མཛད་མ་ཚང་བ་པདྨ་མཁའ་འགྲོ། ས་བློ་ཡི་རྒྱལ་པོ་ལ། དེ་བཞིན་གཤེགས་པའི་ཐུགས་ཀྱི་དགའ་བ་ལས། བསྟན་པ་ཙམ་གྱིས་སྲིད་གསུམ་དབང་བསྡུས་པདྨ་བཛྲ་ཀ་མ་ལ་ཛཿ། བྱང་ཆུབ་ཐུགས་ཀྱིས་སངས་རྒྱས་བསྟན་པ་བཟང་། སྒྲུབ་པ་པོ་ལ་ལོངས་སྤྱོད་ཁྱབ་ཀྱི། དེ་བཞིན་རྒྱ་མཚོ་ཐུབ་ན་བདེན་པར་བ། ཀླུ་རྒྱལ་འཁོར་དང་བཅས་ལ་ཕྱག་འཚལ་ཏེ། ཨོཾ་མ་ཤུ་ནེ་དང་ཇ་ན་བེ་ད་མ་ཁོ་བ་སང་ཉིན་ཇོ་ཇི་ཅ་ཇོ་ད་དུང་རིན་ཆེན་རབ་ཅན་ཟེར་བའི་ཅོ་ཁོང་ཁ་ཁྱི་ཅིང་པའི་གུ་རུ་ས་སྐྱེ་བོ་གཙུག་ཏུ་པདྨ་ཟླ་སྟེང་ལ་འོང་སྟེ་བླ་མ་བཅོམ་ལྡན་རྡོ་རྗེ། གསེར་མདོག་མཚན་དཔེའི་རབ་ཏུ་ལམ་མེ་བ། ས་ན་མཉམ་བཞག་འཇིག་རྟེན་གྱི། ཆོས་སྐུ་སྣང་གསུམ་འོད་གསལ་དཔག་མེད་པ། མཁའ་འགྲོའི་མདུན་དུ་པདྨ་ཟླ་སྟེང་ལ། བབས་ནས་ས་ཡི་པདྨ་སར་ཡི་ཞལ་གྱི་སང་ཉིན་ཐ་ཆད་དེ་བ་ན་ད་དུང་རིན་ཆེན་གྱི་གཞི་ལ། ཕོ་སྐད་སྟེང་ལ་ཚེ་གཅིག་ད་ནི་གཤེགས་སུ་གསོལ། 24་ནས་འཇུག་ནས་རྡོ་རྗེ་མཁའ་འགྲོ་གཤེགས་སུ་གསོལ། དབང་ཆེན་ཞལ་གྱི་སང་ཕག་མོ་དང་པདྨ་ས་འཚལ་ཏེ། བསྟན་པ་མཉམ་མེད་རིགས་གསུམ་མགོན་པོ། གུ་རུ་པདྨའི་སྤྱན་སྔར་དམ་ལྡན་ཏེ། ས་བདག་ལ་ཡི་གེ་བསྟན་པའི་དམ་ཆོས་སྐྱོང་ལ་ཕྱག་འཚལ་ཏེ། ཨོཾ་བཛྲ་མེ་ཏ་ཀུཎྜ་ལ་ཧ་ན་ཧ་ན་ཨོཾ་བེ་ཨོཾ་མེ་ཅོ་པ་ཤི་ཏ་སརྦ་དྷརྨ་སོ་བྷ་བ་ཤི་ཏ་ཨོཾ་སྟོང་པ་ཉིད་དུ་སྟོང་པ་ངང་ལས་ཧ་ལས་ཐོད་པའི་གནས་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཡི་གེ་དྲུག་པ་དཔག་ཏུ་མེད་པ་འོད་དུ་ཞུ་བ་ལས། ལྷ་རྫས་ལས་གྲུབ་པའི་རྡོ་རྗེ་འཆང་ཡང་མེ་ཏོག་བདུག་སྤོས་མར་མེ་ཁྲག་ཆ་ཞལ་ཟས་རོལ་མོ་ལ་སོགས་པ་མཆོད་པའི་དྭངས་ཤིང་ཐོགས་པ་མེད་པ་འཕགས་པ་ཀུན་ཏུ་བཟང་པོའི་རྣམ་པར་ཐར་པ་ལས་གསུངས་པའི་མཆོད་པའི་སྤྲིན་གྱི་ཕུང་པོ་ལས་བྱུང་ཅེས་བྱ། མཆོད་པའི་སྤྲིན་གྱི་ཕུང་པོ་རང་བྱུང་སྣང་བའི་མཐའ་ཀླས་པ་དཔག་ཡས་པ་དངོས་ཀྱི་འཕགས་པ་མ་ལུས་པ། ལས་ན་ཆོས་དབྱིངས་ཇི་སྙེད་ཡོད་པ་དང་། ཟླ་བ་ཀུན་གྱི་བྱམས་པ་འདི་ཡི་རྒྱལ་བ་སྲས་དང་བཅས། ན་མོ་སརྦ་ཏ་ཐཱ་ག་ཏ་ཨོ་ཀ་པྲ་ཏི་ཙ་བོ་ཛ་མེ་ང་ས་མ་ཏ་ས་བ་ས་མ་ཡེ་ཨོ། འཇིག་རྟེན་ཁམས་ན་དཔག་མེད་ན། ཞལ་ཟས་ཇི་སྙེད་ཡོད་པ་དང་། ཟླ་བ་ཀུན་གྱི་བྱམས་པ་འདི་ཡི་རྒྱལ་བ་སྲས་དང་བཅས། ན་མོ་སརྦ་ཏ་ཐཱ་ག་ཏ་པ་ཏི་པྲ་ཏི་ཙ་བོ་ཛ་མེ་ང་ས་མ་ཏ་ས་བ་ས་མ་ཡེ་ཨོ། འཇིག་རྟེན་ཁམས་ན་དཔག་མེད་ན། མེ་ཏོག་ཇི་སྙེད་ཡོད་པ་དང་། ཟླ་བ་ཀུན་གྱི་བྱམས་པ་འདི་ཡི་རྒྱལ་བ་སྲས་དང་བཅས། ན་མོ་སརྦ་ཏ་ཐཱ་ག་ཏ་པུཥྤེ་པྲ་ཏི་ཙ་བོ་ཛ་མེ་ང་ས་མ་ཏ་ས་བ་ས་མ་ཡེ་ཨོ། འཇིག་རྟེན་ཁམས་ན་བསྐལ་པ་བཟང་པོ་སངས་རྒྱས་དང་བཅས་ཀྱི། ས་ལམ་དཔང་པོ་མཛད་པའི་མཁའ་འགྲོ། སྟོང་གསུམ་ས་ལ་དབང་བསྒྱུར་ཕན་བདེ། ང་ར་ལྷ་མོ་པདྨ་ས་ས་ཏེ། བསྟན་པ་མཉམ་མེད་རིགས་གསུམ་མགོན་པོ་དང་། གུ་རུ་པདྨ་སྤྱན་སྔར་དམ་ལྡན་ཏེ། ས་བདག་ལྷ་ཡི་རྒྱལ་ཉིད་དུ། བསྟན་པའི་དམ་ཆོས་སྐྱོང་ལ་ཕྱག་འཚལ་ཏེ། བསྟོད་པར་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་དྲུང་ཉིད། ལུས་ཏེ་དཔག་ཡས་རྣམ་ལྔའི། མཆོག་ཏུ་དད་པས་བསྟོད་པར་བགྱི། དེ་ནས་ཕྱོགས་བཞི་མཚམས་བརྒྱད་ལ་པདྨ་འདབ་མ་བརྒྱད་ཟེར། ད་རེ་བྲིས་ཤིག་ཕྱོགས་དང་པོ་ཕྱོགས་བཞི་ལ་བཞག་དེ་ནས་མཚམས་བཞི་ལ་བཞག་འདི་ནང་དུ་མ་རེད། དང་པོ་ཁ་མཐའ་སྐོར་གི་མ་རེད། རི་མོ་གཅིག་བྲིས་ཏེ་དང་པོ་རི་མོ་གཅིག་བྲིས། དེ་ཁ་རུ་དེ་གཅིག་བྲིས། རྒྱ་གྲམ་གཅིག་བྲིས། ད་དེ་གི་དེའི་རི་མོ་ཐམས་ཅད་དེ་དཀྱིལ་ཧུག་ལ་བཞག་ནས་པདྨ་འདབ་མ་བརྒྱད་རེ་རེ། ཉིན་ཆོག་རེད། རེ་རེ་དེ་འདྲ་བྱེད། འོ་དེ་འདྲ་བརྒྱད་བྲིས་ཏེ། ད་དེ་སྐྱི་ཁུག་རེད། ཐིག་ལེ་རེ་རེ་ཤོད་འདྲེ། སྐྱི་ཁུག་དེ་མ་མེད་དེ་ཨེ་འདི་ཚོང་པ་རེད་ལོ། འདི་དེ་རེད་ལོ། འདི་གཙོ་བོ་རེད། འདི་གཙོ་བོ་རེད། འདི་གི་མ་སྟེང་ཤར་ངོས། འདི་ཟེར། རེད་རེད། འདུག་པ་དུ་མ་ཤར་ལ་དེ། ད་དེ་མ་ཡིན་པ་འདི་སོ། ཨ་ཡ། ཡང་པ། སྐུ་པགས་ཀྱི་འདུག་པ་གང་ནང་ཚུད་བསྟན་ཟེར་ཡོད། དེ་རིང་ཅིག་དང་། རེད་ད་དེ། ཨ་ནི། སེམས་ཐང་ཅིག་ཐེངས་མ་ནི་ཤི་མ་ནི་ལུག་འགྲོ་རེད། ཚང་མ་ཤི་མ་ནི་ལུག་འགྲོ་རེད། རེད་བ། ད་དེ་ཨ་ནི་དེ་ནི་ཨ་ན་རྡོ་རུག་འདུག་བ། རྡོ་ཆུང་ཆུང་འདུག་བ། དེ་འདྲ་སེམས་ནང་ག་ཤེད་ཀྱི་དེ་ཅི། ཁོམ་པ་ཕག་ཚོ་ནད་མི་འགྲོ་ལེ་ཅི། ཤི་མ་ཐང་ནི་ལུག་ཁོམ་པ་ཐང་ནི། དེ་ད་ཕྱི་མི་དེ་ག་ཅི། ཡ་ད་ཕྱི་མི་དེ་ལ། ད་འགྲིག་སོང་དེ། ཁྱེད་ང་དེ་ཡ་ཅིག་གནང་རོགས་གནང་། སོང་ནས། བུ་བུ་དེ་ལས་ཆ་ཆ། ठीक है सर, बनाए आ सर। यो यो आलने। བླ་མ་བཅོམ་ལྡན་ལོ་ཡོད་བ། ཡེ་ཤེས་དང་ལས་ཀྱི་ཚུལ། རྒྱ་མཚོ་ལོ་བརྒྱ་འཁོར་དང་བཅས་པ་རྣམས། ཚུལ་བཞིན་རྒྱལ་བའི་བཀའ་ལ་ཉན། སྨན་རྩིས་ཕྱག་ན་རྡོ་རྗེ་ཡི། རྣམ་དཔྱོད་འབར་བའི་སྤྱན། དམ་ཚིག་བྲག་བཞིན་ལས་ལ་གསལ། མ་དྲོས་ཆེན་པོའི་མཚོ་འགྲམ་དུ། འདོད་དགུ་གཏེར་གྱི་བུམ་པ་ལ། བློ་སྣ་ལས་ཀྱི་གྲུབ་ཐོབ། འཇིགས་པ་ཀུན་ལས་སྐྱོབ་པ་དང་། དངོས་གྲུབ་མཐའ་ཡས་ཐོབ་པ་དང་། བདེན་པའི་ཚིག་ཨོ་ཡ་དང་ཐོབ། བདེན་པའི་ཚིག་དང་གཏེར་ཐོབ། ལྷན་ཐབས་གཙང་མའི་རྣལ་འབྱོར་དང་། བཀྲ་ཤིས་གཏེར་གྱི་བུམ་པ་ཆེ། ཕན་ཅིང་བརྟན་པའི་ཚེ་དཔལ་ལྡན་ནམ་མཁའ་མཛོད་ཀྱི་ངོ་བོ་ལ། ཆོས་རྣམས་ཀྱི་དཔལ་ལྡན་གྱི་དང་པོ་དང་། མི་འགྱུར་བ་འདི་སྟེ། དེ་དག་ཐམས་ཅད་ལྡན་དང་བདེ་བའི་མཆོག་བྱ་བ་ཆ་དག་ལྷ་མིན་བདེ་བའི་དཔལ། ཆོས་ལ་སངས་དང་ལྡན་དང་བདེ། སེམས་ཅན་གང་ལ་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་ལྡན་དང་བདེ་བའི་མཆོག་མཆོག་གི་དམ་པ་ལྷ་མིན་བདེ་བའི་དཔལ། སྐལ་ལྡན་སངས་དང་ལྡན་དང་བདེ་བའི། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་ལྡན་དང་བདེ་བའི་མཆོག་བསྟན་པའི་བར་གཅོད་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ། བསྟན་པའི་རྒྱ་མཚོ་མངའ་དབང་འབྱོར་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་བསྟན་པ་འཇིག་རྟེན་ཁམས་སུ་སེམས་པ་དང་། བསྟན་པ་ཉེ་བའི་ཞིང་དུ་གསལ་བ། བསྟན་འཛིན་ཕོ་ལྷ་དར་ཞིང་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་གནས་འདིར་ཉོན་མོངས་བདེ་ལེགས་མཚན་བདེ་ལེགས། ཉོན་མོངས་གང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དེ་ དེ་ནི་གནས་སྐབས་འདི་ནི་དེ་གི་སྲོག་དེ་གི་མི་ཐམས་ཅད་ལ་དེ་ནི་ཁོ་དངོས་གྲུབ་ཆེན་པོ་སྟེར་བར་བྱ་རྒྱུ་དུས་སུ་ཕར་ལོགས་སུ་བཟློག་ན་ལེགས། དེ་ལྟར་བློ་ཡི་ན་ཚ་ལ་སོགས་པ་ཐམས་ཅད་ཞི་བར་བྱེད། དེ་ཡང་རྟགས་ཡོད་པ་མ་ཤར་ལ་བསྟན་ཡོད། དེའི་འོག་ཏུ་ན་ལ་འབྲས་ཀྱི་ཚོམ་བུ་གཅིག་བླུགས། དེ་སྐུད་པ་གི་རྟགས་ཡོད་པ་དེ་ཤར་ངོས་མ་བསྟན་ཡོད། त्यो सिमेन्ट भर्दैन त्यो। འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཐུན་རྐྱེན་ཀུན་ཏུ་རྒྱས་བཏབ་སྟེ། ནམ་མཁའ་མཛོད་ཀྱི་ངོ་བོ་ལ། ཁྱེད་རྣམས་དགྱེས་པའི་མཐུན་རྫས་དང་། ཕོ་བྲང་རྟེན་བཅས་ནས་ཚོམ་བུ་ཞི་ཞིང་བསམ་པའི་སེམས་ཀྱིས། ཞི་ཞིང་བསམ་པའི་སེམས་ཀྱིས་ས། བཀྲ་ཤིས་དགེ་བའི་མཐུན་རྐྱེན་ལ། རྟེན་འབྲེལ་ངང་དུ་བསམ། སོ་ཐར་ནུས་པའི་ཆོ་འཕྲུལ་གྱིས། ཆར་ཆུ་མཐུན་པའི་ལོ། འཇིག་རྟེན་དགེ་བའི་ཕྲིན་ལས་མཛད། ན་མོ་སརྦ་ཏ་ཐཱ་ག་ཏ་པ་ཡ་མི་ཡོ་མོ་ཧེ། སརྦ་ཏ་ག་བི་ག་ཏེ་སརྦ་རེ་ན་ཨེ་མོ་ག་ག་ན་གྲ་ཧ་ན་དོ་ཨེ་བ་ལིན་ཏེ་ད་ལྟ་རྒྱ་མི་དགོས། ཨོཾ་པྲ་ཏཱིཙྪ་དེ་ཝེ་བྷུ་མི་པ་ཏེ་ས་པ་ར་བ་ར་ས་མ་ཡ་ར་ཤིན་ཏེ་སརྦ་རེ་ན་ཀུ་རུ་ཀུ་རུ་ཧོ། འདྲེ། བསྟན་བཅོས་དམ་པ་ལྷ་མིན་གྱི་འོས་པ་སངས་རྒྱས་སངས་རྒྱས་ཕན་བདེ། སེམས་ཅན་གང་ལ་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དོན་དུ་བདེ། བྱེ་བ་བརྒྱ་ཕྲག་ལྷ་མིན་གྱི་འོས་པ། ཆོས་ལ་སངས་རྒྱས་དོན་དུ་བདེ། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དོན་དུ་བདེ། ཚོགས་ཀྱི་དམ་པ་ལྷ་མིན་གྱི་འོས་པ། དགེ་འདུན་སངས་རྒྱས་དོན་དུ་བདེ། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དོན་དུ་བདེ་ལེགས་ཤོག། བསྟན་པའི་དཔལ་གྱི་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་ཁོ་ཡི་བཀྲ་ཤིས་ཤོག། ཡན་ལག་63་གི་བཀྲ་ཤིས། ཐབས་བྲལ་དྲི་མེད་ཐུགས་རྗེའི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། གཞན་སྐྱེ་བ་ཕ་ནང་དུ་ཡིན་སྐབས། ཕ་ནང་ལ་སྐྱེ་བའི་སྟོབས་སུ་ནང་ལ་དེ་སུ་གཏོར། རིན་པོ་ཆེ་ཁོ་ན་ཕེབས་ད་གསོལ་ཇ་ཅིག་བཞེས། གསོལ་ཇ་གསོལ་ཇ་ཡོད་ག་ལ། རྟེན་འབྲེལ་ཡིན། Okay, have tea, okay. आउनुहोस् है, आउनुहोस्। कुम्पी आएर पुरा छाखौँ। बनाउनु पर्ने होला नि। འཕྲིན་ལས་དངོས་གྲུབ། སྲིད་པ་ནང་གི་དེ་ད་གང་གཏོགས་ཨིན་དེ་ད། སྲིད་པ་ནང་ལུགས་བྱ་བྱས་ན་གང་གཏོགས་ཨིན། དེ། ཨོ། ལྕགས་དང་གོ་ཐང་ལྕགས། बनाउनु चाहिँ अनि आफ्नो पब्लिक।